In occupied Tibet is fighting together for independence. བོད་རང་བཙན་རྒྱལ་ལོ། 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 བོད་ཀྱི་བདག་པོ། བོད་ཀྱི་བདག་པོ། ང་བོད་པ་ཡིན། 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 འཛིན་ཆེད་དུ་ལོངས་ཤོག་ལོངས་ཤོག་ཡ་ལ་ལོངས་ཤོག་སྤུན་ཟླ་ཚོ། རང་བཙན་ཆེད་དུ་ལོངས་ཤོག་སྤྱི་ཟླ་7པའི་ཏ་རིག་28རེད་ཤག་ཨེ་ནི་2026རེད་བ། གཟའ་མིག་དམར་བྱས། དེ་ནས་སང་ཉིན་གཟའ་ལྷག་པ་རེད། ཏ་རིག་29དེ་གཟའ་ལྷག་པའི་ཉིན་མོ་དེ་ཨེ་ནི་ལྷག་དཀར་བཟང་ཞུ་ཡ་དང་། ཨེ་ནི་ད་ང་རང་ཚོའི་གི་བཀའ་དྲིན་ཅན་གྱི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ད་ནིའུ་ཡོག་རྒྱལ་སའི་ནང་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ད་ང་རང་ཚོ་བོད་བསྟན་པ་ཆབ་སྲིད། ཨེ་ནི་བོད་དོན། ཨེ་ནི་ང་རང་ཚོ་བོད་ཀྱི་བདག་པོ་བོད་མི་ཡིན་པ། བོད་རང་བཙན་གཙང་མ་ཡིན་པ། ད་དེ་གས་ཀྱི་ཕ་གའི་འབོད་སྒྲ་དང་བཅས་བྱས་ནས་ཨེ་ནི་ཕ་གའི་ད་འཛམ་བུ་གླིང་འདིའི་ནང་ལ་ད་ང་རང་ཚོ་བོད་དོན་གྱི་གནས་ཚུལ་དེ་གས་ཅིག་ཕ་གའི་དོ་སྣང་བྱེད་མཁན་ཉུང་རུ་འགྲོ་གི་ཡོད་པ་དང་། ཨེ་ནི་ཅིག་འཛམ་བུ་གླིང་གི་འདིའི་ནང་ལ་ཡང་རྒྱ་ནག་དམར་པོའི་གཞུང་གིས་ད་ཕ་གའི་བོད་པའི་ཐོག་ལ་དྲག་སྤྱོད་དང་། ད་ག་ནང་བཞིན་གྱི་ཅིག་སྲིད་བྱུས། ད་ག་ནང་བཞིན་གྱི་ད་སྤྱི་ཟླ་7པའི་ཏ་རིག་1ནས་བྱས་ནས་ད་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། བོད་ནང་ལ་ཡང་ཁྲིམས་འཆར་གཏན་འབེབས་བྱས། ཨེ་ནི་ཁྲིམས་འཆར་འདི་ཨེ་ནི་ཕ་གའི་གཏན་ལ་འཁེལ་བྱས་ནས་ད་དངོས་སུ་ལག་བསྟར་བྱེད་ཡག་ད་བོད་ནང་ལ་ཡང་འགོ་བཙུགས་བྱས་ནས་ཨེ་ནི་ཅིག་གི་ང་རང་ཚོ་མི་རིགས་དང་སྐད་ཡིག་འདི་གས་ལ་ཡིན་ནའི་གནོན་ཤུགས་དང་། ཨེ་ནི་རྒྱ་ནག་གི་ཕ་གའི་སྐད་དང་ཕ་གའི་ཡི་གེ་ད་འདི་གས་ལ་ཡ་དཔེ་འདི་གས་ལ་ཡ་ཅིག་གལ་ཆེན་པོ་བརྩི་དགོས་ཡ། ད་འདི་འདྲའི་གི་ད་ང་རང་ཚོའི་གི་མི་རིགས་དང་རིག་གཞུང་དང་། ད་འདི་གས་རྩ་བརླག་དང་ཤུལ་མེད་བཟོ་ཡ་གི་ད་སྲིད་བྱུས་ལོ་རྒྱུན་རིང་པོ་བྱས་ལ་ཡ། ཨེ་ནི་འདི་གས་རྩ་མེད་བཟོ་ཡ་གི་ད་གྲོས་འཆར་གྲོས་གཞི་ཨེ་ནི་གཏན་འབེབས་བྱས་ནས་ཨེ་ལག་བསྟར་བྱས་འགོ་བཙུགས་བྱས་ནས་ད་འདི་འདྲའི་གི་ཛ་དྲག་གི་གནས་ཚུལ་ཞེ་པོ་ཅིག་ཕ་གིར་ཆགས་ཡོང་གི་ཡོད་དུས། ཨེ་ནི་ཅིག་ང་རང་ཚོ་གི་ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཨེ་ནི་ད་རང་ལུས་མེར་སྲེག་གི་ཕ་གིར་ད་ག་རེ་ཟེར་དགོས་རེད། ལས་འགུལ་ཆེན་པོ་ཞེ་པོ་ཅིག་འདུག་སྤེལ་གནང་བ་རེད་བ། ད་ཁོང་གི་བློས་གཏོང་གནང་ཡ་འདི་གས་ང་རང་ཚོ་བོད་མིའི་རྩ་དོན་དང་བོད་དོན་འཐབ་རྩོད། བོད་ཀྱི་བདག་པོ་བོད་མི་ཡིན་པ། བོད་རང་བཙན་གཙང་མ་ཡིན་པ། ད་འདི་གས་འཛམ་བུ་གླིང་འདིའི་ནང་ལ་ཡ་གནས་ཚུལ་འདི་གས་ཕ་གའི་ག་རེ་ཟེར་དགོས་རེད། རྒྱ་ཆེ་རུ་དང་རྒྱ་ཆེའི་མང་ཚོགས་དང་མི་མང་ཚོས་ཀྱི་དངོས་སུ་ཕ་གའི་མིག་མཐོང་ལག་པ་ཟིན་བྱས་ཕ་གའི་གོ་རྟོགས་སྤེལ་ཡག་ད་འདི་འདྲའི་གི་ཐོག་ནས་ད་ཁོང་གིས་འདི་འདྲའི་གི་ད་བློས་གཏོང་ཆེན་པོ་གནང་བྱས་ནས་ད་བདུན་ཚིགས་བཞི་པ་འདུག་འཁོར་ཡོང་གི་ཡོད་རེད། སོང་ཙང་ཨེ་ནི་ད་ང་རང་ཚོ་ཅིག་བོད་ཁ་བ་གངས་ཅན་བོད་མི་རྩམ་ཟན་བོད་རིགས་སྤུན་ཟླ་ད་འཛམ་གླིང་ས་ཕྱོགས་གང་འདྲ་ཅིག་ལ་བཞུགས་ཡོད་ནའི་ཚང་མས་ཀྱི་ཐུགས་སྨོན་གནང་གི་ཡོད་རེད། སྨོན་ལམ་སྟོན་གི་ཡོད་རེད། མཆོད་མེ་ཅིག་ལས་མེད་ནའི་འདུག་ཕུལ་བྱས་ནས་ད་ཁོང་གི་བློས་གཏོང་གནང་ཡ་དང་ད་ག་ནང་བཞིན་གྱི་ད་ཕ་གའི་ད་ཁོང་འཛམ་བུ་གླིང་འདི་ནས་ད་ཕ་གའི་ཕྱིན་ཚར་བ་བྱས་ནས་དམ་པ་དེ་ཉིད་ད་སྐྱེ་གནས་གང་མགྱོགས་མགྱོགས་ཤིག་འཕགས་པ་སྤྱན་རས་གཟིགས་ཞིང་ཁམས་ཨེ་ནི་བོད་ནང་ལ་ཡིན་ནའི་རེད། ཨེ་ནི་བོད་ཕྱི་ལ་ཡོད་པའི་གི་ད་ང་རང་ཚོ་བོད་མིའི་ནང་ལ་ཡིན་ནའི་རེད། ད་གང་བྱས་ཕ་གའི་སྐྱེ་གནས་དེ་གའི་བཟང་པོ་ཐོབ་ཡག་དང་སྐྱེ་གནས་དེ་ཡང་ད་ཁྱིམ་ཚང་ཕུན་སུམ་ཚོགས་པ་ད་གང་བྱས་འདི་འདྲའི་ཅིག་གི་ནང་ལ་ཡང་སྐྱེ་གནས་བཟང་པོ་ཐོབ་བྱས་ནས་ཨེ་ནི་ང་རང་ཚོ་སླད་ཨེ་ནི་ཇི་སྲིད་ང་ཚོའི་བོད་དོན་བདེན་མཐའ་མ་གསལ་བར་དུ་དེ་སྲིད་ད་རང་བཙན་དཔའ་བོ་བློ་དགའ་ལགས་ཀྱིས་ཨེ་ནི་ང་ཚོའི་བོད་པའི་གི་ནང་ལ་ཡང་འཐབ་རྩོད་ཀྱི་ལས་འགུལ་སྤེལ་ཡག་ ཨེ་ད་ག་ནང་བཞིན་གྱི་ཅིག་ང་རང་ཚོ་ལམ་སྟོན། ཨེ་ནི་ང་རང་ཚོ་བོད་མི་འདི་གས་ཀྱི་ཕ་གའི་འགོ་ཁྲིད་དང་། ཨེ་ནི་རྩ་དོན་ཕ་གའི་ཐོག་ལ་ཡ་ཨེ་ནི་མུ་མཐུད་ནས་ད་ཕ་གའི་སྐུ་ལས་སྐྱོན་མཁན་ཅིག་ཡོང་ཡ་དང་། བོད་དོན་བདེན་མཐའ་གསལ་བའི་གི་ཨེ་ནི་ཕ་གའི་བཀྲ་ཤིས་སྨོན་འདུན་དང་། ད་ག་ནང་བཞིན་གྱི་ད་ཕ་གའི་སྐྱེ་གནས་ད་མྱུར་ནས་མྱུར་དུ་ཕར་ཐོབ་ཐུབ་ཡ་ལ། དེ་རིང་གུས་པ་སྐལ་བཟང་ཚེ་རིང་གིས་འདུག་སེ་ད་བདུན་ཚིགས་བཞི་པ་སང་ཉིན་ཡིན་དུས་དེ་རིང་འདུག་སེ་བྱས་ནས་ད་སྨོན་འདུན་འདུག་ཞུ་ཡ་ཡིན། དེ་ནས་ད་སྤྱི་ཟླ་8པའི་ཏ་རིག་1ཉིན་མོ་དེ་ང་ཚོ་ཝ་ཤིང་ཊོན་ཌི་སི་མངའ་ཁུལ་གྱི་ད་བོད་རིགས་སྤུན་ཟླ། ད་ང་རང་དེ་ནས་མང་པོ་ཞིག་ད་དེ་སྔས་མ་གི་ནིའུ་ཡོག་ལ་ཡ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཕ་གི་རང་ལུས་མེར་སྲེག་ཕུལ་སའི་གི་ས་ཆ་དེ་ལ་ཡ་མང་པོ་ཅིག་ཕ་གི་ད་ཕ་གི་མཇལ་དར་ཕུལ་ཡ་ཡིན་ནའི་རེད། མེ་ཏོག་ཕུལ་ཡ་ཡིན་ནའི་རེད། སྨོན་ལམ་བཏོན་གནང་ཡ་ཡིན་ནའི་རེད། ད་ཕ་གི་སྐད་འབོད་ཁྲོམ་སྐོར་ཡིན་པ་ཡིན་ནའི་རེད། འདི་གའི་ནང་ལ་མཉམ་ཞུགས་གནང་ཚར་བ་རེད། ད་ད་རིང་དེ་ནས་ཡང་ང་ཚོ་ག་རེ་ཟེར་དགོས་རེད། མེ་འཁོར་ཟེར་དགོས་རེད་བ། བྷས་འདུག་སེ་མར་ད་ནིའུ་ཡོག་ལ་འགྲོ་ཡ་གཏན་འཁེལ་ཚར་བ་རེད། སོང་ཙང་ད་སོ་སོ་ཡིན་ནའི་ད་ནིའུ་ཡོག་ལ་སྤྱི་ཟླ་8པའི་ཏ་རིག་1ལ་ནིའུ་ཡོག་ལ་ཕྱིན། འདི་ནས་མ་གི་ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་སའི་གི་ད་ས་ཆ་ཅིག་ཡོད་རེད་བ། དེ་ལ་ཡ་ད་དངོས་གནས་ཕ་གི་སེམས་པ་གཏིང་ནས་སྙིང་ཁོང་རུས་པའི་གཏིང་ནས་འདུག་སེ་སྨོན་ལམ་རྒྱག་ཡ་དང་། ཨེ་ནི་ཅིག་གི་ཕ་གི་ད་ག་རེ་ཟེར་དགོས་རེད། གུས་བརྩི། ཨེ་ནི་གདུང་སེམས་མཉམ་སྐྱེད་འདུག་ཞུ་ཡ་གི་ད་འདོད་པ་ཆེན་པོ་ཡོད། སོང་ཙང་ཨེ་ནི་ད་དེ་ནི་ང་རང་གསན་གཟིགས་གནང་མཁན་གྱི་ད་ང་རང་ཚོ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཡུ་རོབ་ནང་ནས་ཡིན་ནའི་རེད། ཁེ་ན་ཌ་ནས་ཡིན་ནའི་རེད། ད་ག་འདྲས་འདྲ་པོ་ཞིག་ཡིན་པ་ཡིན་ནའི་ས་གནས་ད་ང་རང་ཚོ་ཕ་གའི་ཆ་རྐྱེན་ཡོད་པ་དང་ཨེ་ནི་ཅིག་ཕ་གའི་ཕེབས་ཐུབ་མཁན་གྱི་ད་རྒྱ་ཆེའི་མང་ཚོགས་ཅིག་ག་ཚོད་གང་མང་མང་ཅིག་གིས་ཨེ་ནི་ད་མཉམ་ཞུགས་གནང་བྱས་ཕེབས་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། ད་ཁོང་གིས་ད་ག་ཚོད་ཅིག་དངོས་གནས་ཅིག་བློས་གཏོང་ཆེན་པོ་དང་ཨེ་ནི་ཕ་གའི་སྐུ་ལས་བསྐྱོན་པ་རེད། འདི་ཡིན་དུས་ད་ང་ཚོས་ཀྱི་ཕ་གའི་དུས་ཚོད་ཏོག་ཙམ་ཞིག་བཏོན། ཨེ་ནི་ད་འགྲོ་སོང་ཏོག་ཙམ་ཞིག་བཏང་བྱས་ནས་ཨེ་ནི་ད་ཕ་གའི་ཁོང་གི་ཕ་གའི་རྗེས་དྲན་ཞུ་ཡ་དང་ཨེ་ནི་ཁོང་གི་ཕ་གའི་རང་ལུས་མེར་སྲེག་བཏང་གནང་ས་དེ་ལ་སྨོན་ལམ་བཏོན་ཡ་དང་ཨེ་ནི་ཁོང་གི་ད་མངོན་འདོད་ཀྱི་འབོད་སྒྲ་དང་ཁོང་གི་མངོན་འདོད་ཀྱི་ལམ་སྟོན་འདི་གས་ང་ཚོ་དྲན་སྐུལ་བྱེད་ཡ་ལ་ཚང་མས་ཀྱི་དགོངས་པ་བཞེས་ནས་མཉམ་ཞུགས་གནང་རོགས་གྱིས་ཞུ་ཡ་ཡིན། ཨེ་ནི་ད་རྒྱ་གར་ནང་ལ་བསྡད་མཁན་དང་ད་དེ་འདྲའི་མང་པོ་ཅིག་གིས་དངོས་གནས་ཅིག་ནིའུ་ཡོག་ཏུ་ཅིག་སླེབས་རོགས་བྱས་ན་ཟེར་མཁན་དེ་འདྲའི་མང་པོ་འདུག་བ། ཡིན་པ་ཡིན་ནའི་ད་ཁོང་ཚོ་ཁོང་རྣམ་པ་ཚོ་སེམས་ནས་བསམ་ནས་ཆ་རྐྱེན་ཡོད་མ་རེད། ཨེ་ནི་ཡང་བི་ཛ་རག་ཡ་དང་གང་ཅིའི་གི་ཐོག་ནས་ད་ཕ་གའི་དུས་ཚོད་ཕ་གའི་ཞག་མ་49འི་རྗེས་ལ་ད་མ་གི་ས་ཆ་ད་རང་འཇགས་གནས་ཀྱི་ཡོད་རེད་དེ། ད་ལྟ་ཕ་གའི་ད་མཆོད་མེ་ཕུལ་ཡ་དེ་ཚོ་ད་མུ་མཐུད་གནས་ཀྱི་ཡོད་མེད་ད་དེ་འདྲའི་གི་གོ་སྐབས་མེད་ཙང་ཨེ་ནི་ད་ཁོང་རྣམ་པ་ཚོ་ལ་ཐབས་མི་འདུག་བ། ད་ང་ཚོ་གཅིག་ཕ་གའི་ཨ་རིའི་ནང་ལ་བཞུགས་མཁན་ས་གནས་ཁག་34 35ཡོད་རེད། དེ་མིན་གྱི་ད་ཁ་ཐོར་ཨ་རིའི་གི་ས་ཆ་ཕ་གའི་མངའ་སྡེ་ཁག་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་ད་ཁེ་ན་ཌ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཡུ་རོབ་ཡའི་ཐག་ཉེ་པོ་རེད་བ། ཆུ་ཚོད་5ཙམ་6ཙམ་རེད་བ། གནམ་གྲུ་ནང་བྱས་ནས་ཅིག་གང་མང་མང་ཅིག་ཕེབས་བྱས་ནས་མཉམ་ཞུགས་དང་གདུང་སེམས་མཉམ་སྐྱེད་གནང་རོགས་གནང་། ཨེ་ནི་རྣམ་པ་ལྷན་རྒྱས་ཚང་མ་སྤྱི་ཟླ་8པའི་ཏ་རིག་1ལ་ང་ཚོ་ནིའུ་ཡོག་ལ་ཡ་ད་མི་མང་སྟོང་ཕྲག་མང་པོ་ཏ་རིག་2ལ་ཡ་ད་གཞི་རྒྱ་ཆེ་བའི་ལས་འགུལ་ཆེན་པོ་སྤེལ་གནང་གི་ཡོད་རེད་བ། འདིའི་སྐབས་ལ་ང་ཚོ་ཚང་མ་མཇལ་ཡོང་། ད་ང་ཚོ་ཚང་མས་ཀྱི་འབོད་སྒྲ་གཅིག་དང་ང་བོད་པ་ཡིན། བོད་ཀྱི་བདག་པོ་བོད་མི་ཡིན། བོད་དེ་རང་བཙན་གཙང་མ་ཡིན། ད་ང་ཚོ་བོད་ལ་ཡ་མྱུར་ནས་མྱུར་དུ་ལོག་ཐུབ་ཡ་དང་། འཛམ་བུ་གླིང་འདི་ནང་ལ་བོད་དོན་བདེན་མཐའ་གསལ་བའི་གི་ཨེ་ནི་ང་ཚོས་ཀྱི་འབོད་སྒྲ་དང་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཨེ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། འབོད་སྒྲ་སྒྲོག་དུས།